རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་8པའི་ཚེས་31རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཧྲང་ཧའེ་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་འདུ་འདི་ཨ་ནི་དེ་རིང་དངོས་སུ་ཚོགས་བཞག་ཟེར་བ། ཉི་མ་གཉིས་རིང་གི་ཉི་མ་དང་པོ་འདི་དབུ་འཛུགས་ཞུས་ཚར་བཞག་ཨ་ནི་མོ་དི་དང་ཨ་ནི་རྒྱ་ནག་གི་དཔོན་པོ་ཞི་ཅིན་ཕིང་མཉམ་དུ་གྲོས་གླེང་ག་རེ་བྱས་ཡོད་མེད་དང་། པེ་ཅིང་ལ་མ་ཚོགས་པ་བྱས་ཨ་ནི་ཐེན་ཅིན་ཞེས་པ་འདི་ལ་ཚོགས་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་ལ་སོགས་པ་དེ་རིང་གི་ལེ་ཚན་འདི་ནང་མཉམ་སྤྱོད་ཞུ་ཡ་ཡིན། ཁྱེད་རང་ཚོས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ད་དེ་རིང་རྒྱལ་སྤྱིའི་གི་གསར་ཁང་ནང་ལ་ཚ་ཚ་འུར་འུར་གྱི་གནས་ཚུལ་ཚ་ཤོས་འདི་རྒྱ་དཀར་ནག་གཉིས་རེད་བ། རྒྱ་གར་དང་རྒྱ་ནག་གི་དཔོན་རིགས་མཐོ་ཤོས་གཉིས་ཐུག་བྱས་རེད་བ། གདོང་དང་གདོང་ཐུག་བྱས་སྐད་ཆ་བཤད་པ་རེད་ཟེར་བ། སྐད་ཆ་བཤད་བྱས་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གིས་ཨ་ནི་ག་རེ་ཁས་ལེན་བྱས་འདུག་ལབ་ཡིན་ན། རྒྱ་གར་དང་ཨ་ནི་རྒྱ་ནག་གི་འབྲེལ་བ་འདི་སྔར་ལས་ལྷག་པ་ཡར་རྒྱས་གཏོང་རྒྱུའི་གི་ཁས་ལེན་བྱས་བཞག་ཟེར་ཏེ་དེ་རིང་གི་གསར་འགྱུར་གྱི་བརྗོད་གཞི་འདི་རེད་བཞག་མོ་དི་གིས་ཨ་ནི་ཞི་ཅིན་ཕིང་ལ་ཁས་ལེན་ག་རེ་བྱས་རེད་ལབ་ཡིན་ན། དོན་ཚན་གསུམ་འདུག་རེད་བ། དོན་ཚན་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། ཧི་མ་ལ་ཡ་གི་ཨ་ནི་ས་མཚམས་ཡོད་རེད་བ། ཧི་མ་ལ་ཡ་བོར་ཌར་ཟེར་བ། ས་མཚམས་ཀྱི་རྩོད་རྙོག་དེ་ཨ་ནི་རྒྱུན་རིང་པོ་བྱས་ནས་རེད་བ། ཞི་བདེ་དང་ལྷིང་འཇགས་ཐོག་ནས་ཨ་ནི་གཉིས་ཀ་བར་དུ་གི་ཁོར་ཡུག་ཅིག་བསྐྲུན་གྱི་ཡིན་ལབ་ཤག་ད་དེ་ཧི་མ་ལ་ཡ་གི་ས་མཚམས་ལབ་དེ་ང་རང་ཚོ་ཚང་མས་མཁྱེན་གྱི་རེད་བ། ག་རེ་འདུག་ཞུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་མོ་དིས་ཧི་མ་ལ་ཡ་གི་ཨ་ནི་ས་མཚམས་ཟེར་བ། ཧི་མ་ལ་ཡ་བོར་ཌར་དེའི་སྒང་ལ་ཨ་ནི་ཞི་བདེ་ལྷིང་འཇགས་ཡོང་ཡ་དང་འབྲེལ་ལམ་དེ་ཡག་པོ་བཟོ་གི་ཡིན་ལབ་སོང་ང་ཞི་ཅིན་ཕིང་ལ། ཨ་ནི་ཧི་མ་ལ་ཡ་གི་ས་མཚམས་ལབ་དེ་རྒྱ་གར་གྱིས་ཨ་ནི་དབྱེ་བ་གསུམ་ཕྱེ་བཞག་ཟེར་བ། Three sectors ཟེར་འདུག་ག་སྡེ་ཚན་གསུམ་བགོས་བཞག་སྡེ་ཚན་དང་པོ་དེ་ག་རེ་འདུག་ལབ་ཡིན་ན། སྡེ་ཚན་དང་པོ་དེ་Western Sector ནུབ་ཕྱོགས་ཀྱི་སྡེ་ཚན་ཅིག་བགོས་བཞག་འདི་ག་པར་ག་པར་རེད་འདུག་ལབ་ཡིན་ན། ལ་དྭགས་ནས་བྱས་ཨག་སའི་ཅིན་ལབ་ཞིག་འདུག་ར། ས་ཆ་འདི་བར་དུ་རེད་བཞག་ག་དུས་ཆགས་པ་རེད་ལབ་ཡིན་ན། ད་སྡེ་ཚན་འདི་སྤྱི་ལོ་1962ལོ་ལ་ཨ་ནི་Sino-Indian War ལབ་ནི་རེད་བ། རྒྱ་གར་དང་ཨ་ནི་རྒྱ་ནག་རྒྱ་དཀར་ནག་འདི་གཉིས་ས་མཚམས་ཆེད་དུ་དམག་ཤོར་བ་རེད། ཕྱི་ལོ་1962ལ། འདིའི་རྗེས་ནས་ཨ་ནི་ས་མཚམས་ཀྱི་འདི་ཇོ་མར་པའི་སྡེ་ཚན་འདི་འདྲས་ཅིག་བཟོས་བཞག་སྡེ་ཚན་གཉིས་པ་འདི་ག་རེ་འདུག་ཞུས་པ་ཡིན་ན། Middle Sector དཀྱིལ་དུ་ཡོད་པའི་སྡེ་ཚན་ཅིག་འདུག་ཟེར་བ། འདི་ག་པར་འདུག་ལབ་ཡིན་ན་ཧི་མ་ཅལ་པར་དེཤ། འདི་ནས་ཨ་ནི་ཨུ་ཏ་ར་ཁཱན་ཡོད་པ། འོ་འདི་གཉིས་གཉིས་པོ་འདི་གཉིས་གཉིས་འདི་ཨ་ནི་སྡེ་ཚན་གཉིས་པ་འདི་རེད་ཤག་དཀྱིལ་གྱི་སྡེ་ཚན་འདི། Western Sector ཟེར་བ་ནུབ་ཕྱོགས་ཀྱི་སྡེ་ཚན་འདི་རིགས་དང་བསྡུར་བ་ཡིན་ན་ད་ཧི་མ་ཅལ་པར་དེཤ་དང་ཨུ་ཏ་ར་ཁཱན་ཞེས་པ་འདི་གཉིས་རྙོག་དྲ་ཉུང་ངུ་ཡོད་རེད་ས། ཨིན་སྐད་ནང་ཞུས་ན་less controversial ཟེར་འདུག་ག་འདིའི་ས་མཚམས་འདི་ག་པར་ཆགས་བསྡད་འདུག་ལབ་ཡིན་ན། ཧི་མ་ལ་ཡ་གི་རེད་བ། ཤིག་པི་ལ་ལབ་ཅིག་ནི་ཏི་པཱ་སི་ལབ་ཞིག་འདུག་རེད་བ། འོ་འདི་སླེབས་ཏེ་འདི་ལ་ཡོད་རེད་ས། དེ་ནས་སྡེ་ཚན་གསུམ་པ་འདི་ཡིན་ན་ཤར་ཕྱོགས་ཀྱི་སྡེ་ཚན་ཅིག་རེད་ཤག་འདི་ག་པར་འདུག་ལབ་ཡིན་ན་ཨ་རུ་ན་ཅལ་པར་དེཤ། ང་ཚོ་བོད་ཀྱི་ལྷོ་ཕྱོགས་ལ་ཆགས་བསྡད་ཡོད་རེད། South Tibet ཟེར་འདུག་ག་ལྷོ་ཕྱོགས་ཆགས་བསྡད་ཡོད་རེད་ས། རྒྱ་ཡིན་རྒྱ་མིའི་ཆ་ཤས་རེད། རྟག་ཏུ་ལབ་བསྡད་དགོས་རེད་ས། ས་མཚམས་ཀྱི་རྙོག་དྲ་ཅིག་བཤད་རྗེས། ཡིན་ནའི་ལས་རྒྱ་གར་གཞུང་གིས་ཡིན་ན་ཨ་ནི་ཨ་རུ་ན་ཅལ་པར་དེཤ་རྒྱ་གར་གྱི་མངའ་ཁོངས་ཡིན། ཁྱོན་ཡོངས་རེད་བ། རྒྱ་མིའི་མ་རེད་ཟེར་ནས་རྟག་པར་ལབ་བསྡད་དགོས་རེད་ས། སྡེ་ཚན་གསུམ་ཞིག་འདུག་ག་ཨ་ནི་མོ་དི་གིས་ག་རེ་བཤད་རེད་ལབ་ཡིན་ན། ཧི་མ་ལ་ཡ་གི་ས་མཚམས་ཀྱི་སྡེ་ཚན་གསུམ་འདི་རེད་བ། གོང་དུ་ཞུས་ཟིན་པ་འདི་རྒྱ་མི་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཏང་ཡ་ཡིན་ལབ་ཤག་གོ་ལ་ཁྱོན་ཡོངས་ལ་ཨ་ནི་མི་ཚང་མ་ལ་ཧང་སང་དགོས་དེ་ག་རེ་ལབ་ན། དུས་ཡུན་རིང་པོ་ཅིག་ནང་ལོགས་ལ་རྒྱ་གར་དང་རྒྱ་ནག་ཟེར་བ་ཡིན་ན་ད་དགྲ་ཁ་གཏད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨིན་སྐད་ནང་ཞུས་ན་rival ཟེར་འདུག་ག་དགྲ་ཁ་གཏད་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཨ་ནི་དགྲ་ཁ་གཏད་དེ་ད་ད་ལྟའི་ཆ་ནས་ལག་པ་བཏང་བྱས་རེད་བ། གདོང་དང་གདོང་ཐུག་བྱས་མཉམ་དུ་སྐད་ཆ་ཅིག་བཤད་དུས་ཙམ་པ་ཡིན་ན་ཨ་ནི་གྲོགས་པོ་འཆམ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཆགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཁ་སང་སྲིད་འཛིན་ཁྲོམ་གྱིས་རེད་བ། ཨུ་རུ་སུ་ནས་སྣུམ་ཉོས་པ་ཡིན་ན་སྒོ་ཁྲལ་ཆེན་པོ་ཅིག་རྒྱག་གི་ཡིན་ལབ་རེད་བ། དེ་ནང་བཞིན་གྱི་རྒྱ་ནག་གིས་གལ་སྲིད་ངར་ལྕགས་ཡོད་པ་ཨ་ནི་གཏེར་ཁའི་རིགས་རྩ་ཆེན་གྱི་ག་རེ་གནམ་ལ་འགྲོ་ཡས་ཀྱི་མེ་ཤུགས་འཕུར་མདའ་བཟོ་ཡས་ཡིན་ནའི་འདྲ། ཁ་པར་བཟོ་ཡས་ཡིན་ནའི་འདྲ། དམག་ནང་ལོགས་ལ་ད་མེ་མདའ་རིགས་དང་ད་གོ་མཚོན་མང་པོ་བཟོ་དུས་ཙམ་པས་ད་ལྟ་རྒྱ་ནག་ནས་ཨ་ནི་རྒྱ་ནག་ཟེར་ནས་ལས་ད་ཤིན་ཅང་དང་བོད་ནང་གི་ཨ་ནི་གཏེར་ཁ་རྩ་ཆེན་དེ་ཚོ་དབོར་ཡས་དེ་རྒྱ་ནག་གིས་བཀག་སྡོམ་ཅིག་བྱེད་དུས་ཙམ་པས་འདི་ལ་སྒོ་ཁྲལ་200བརྒྱབ་མ་རེད་ཟེར་བས། 200%རྒྱབ་རྒྱུ་དེ་འོང་འདུག་འདུག་བྱུང་བྱས་རེད་བ། གནས་ཚུལ་དེ་བྱུང་བྱས་ཉི་མ་ལྔའི་རྗེས་ལ་ཡིན་ན་མོ་དི་ཨ་ནི་རྒྱ་ནག་ལ་ཕྱིན་བྱས་རེད་བ། ཞི་ཅིན་ཕིང་ཐུག་རེད་ཟེར། འོང་འདི་ད་གོ་ལ་ཁྱོན་ཡོངས་ལ་མི་ཚང་མ་ཧང་སང་དགོས་པའི་གནས་ཚུལ་ཅིག་ཆགས་ཤག་སྒོ་ཁྲལ་ཆེན་པོ་ཅིག་རྒྱག་དུས་ཙམ་པས་རེད་བ། སྲིད་འཛིན་ཁྲོམ་གྱིས་ཨ་ནི་སྒོ་ཁྲལ་སྒང་ལ་སྒོ་ཁྲལ་ཉེས་པ་ཅིག་བཏང་དུས་ཙམ་པས་ཨ་ནི་མོ་དི་གིས་ཨ་ནི་ག་རེ་བཤད་སོང་ལབ་ཡིན་ན། རྒྱ་གར་འདི་རང་ཁ་རང་གསོ་ཅིག་བྱེད་དགོས་ཡོད་ཟེར་བ། ཨ་ནི་རྒྱ་གར་འདི་སོ་སོའི་གི་Make in India ཟེར་འདུག་བ། ཅ་ལག་འདི་སོ་སོས་བཟོས་བྱས་ཨ་ནི་གོ་ལ་ཁྱོན་ཡོངས་ལ་ཁྱབ་པ་ཅིག་བྱེད་ བྱེད་ཐུབ་པ་བྱེད་དགོས་རེད་བྱས་ནས་ཨ་ནི་གསལ་བསྒྲགས་བྱས་སོང་ང་། གསར་འགོད་གསལ་བསྒྲགས་དེ་ནང་བཞིན་གྱི་ཨ་ནི་ཞི་ཅིན་ཕིང་ལ་ག་རེ་བཤད་སོང་ལབ་ཡིན་ན། ཨ་ནི་དཔལ་འབྱོར་སྒང་ལ་རེད་བ། ཨ་རིའི་གནོན་ཤུགས་སྤྲད་རྒྱུ་འདི་ལ་ཨ་ནི་མགོ་སྒུར་བསྡད་མེད་ཟེར་བ། ཁོ་རང་ཉིད་ན་དགྲ་ཁ་གཏད་འདི་ཨ་ནི་གྲོགས་པོ་ནང་བཞིན་རེད་བ། དཔལ་འབྱོར་ཐོག་ནས་ཨ་ནི་རང་ཁ་རང་གསོ་བྱེད་ཐུབ་ཅིག་བྱེད་ཀྱི་ཡིན་ལབ་སོང་། ང་ཚོ་དགྲ་བོ་མིན་ཟེར་བ། ཨ་ནི་པར་ཊི་ནར་ཡིན་ཟེར་བ། མཉམ་འབྲེལ་བྱེད་མཁན་གྱི་ཚོང་གྲོགས་མེད་པས། ད་གང་ཅིའི་ཐོག་ནས་རེད་བ། ས་མཚམས་ཐོག་ནས་ཡིན་ནའི་འདྲ། དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། ཚོང་འབྲེལ་ཐོག་ནས་ཡིན་ནའི་འདྲ། འོང་འདི་ག་གི་ཨ་ནི་པར་ཊི་ནར་ཡིན་ལབ་སོང་། གོང་དུ་ཨ་ནི་དོན་ཚན་གཉིས་ཞུས་སོང་ང་། དོན་ཚན་གསུམ་པ་དེ་ག་རེ་འདུག་ལབ་ཡིན་ན། མོ་དི་གིས་རེད་བ། ཨ་ནི་རྒྱ་ནག་དེ་ཨ་ནི་ཁ་གཏད་གཅོག་སའི་དགྲ་བོ་ཅིག་མིན་ཟེར་བ། རྒྱ་ནག་དེ་ཡིན་པ་ན་ཨ་ནི་མཉམ་འབྲེལ་བྱས་བྱས་རེད་བ། ནུབ་ཕྱོགས་ཀྱི་གནོན་ཤུགས་སྤྲད་ཀྱི་ཡོད་རེད་བ། དཔལ་འབྱོར་སྒང་ཡིན་པ་ནའི་འདྲ། ཆབ་སྲིད་སྒང་ཡིན་པ་ནའི་ལས་དུས་ཡུན་རིང་པོ་ཅིག་རེད་བ། ད་ལྟ་གཅིག་པོ་མ་རེད་བ། འོང་དེ་ལ་ཁ་གཏད་གཅོག་གི་ཡིན་ཟེར་བ། ད་རྒྱ་དཀར་ནག་དེ་གཉིས་མཉམ་དུ་མཐུན་སྒྲིལ་བྱས་བྱས། སྒོ་ཁྲལ་བརྒྱ་ཆ་50་ཞིག་བརྒྱབ་འདུག་བརྒྱ་ཆ་50་ག་རེ་ག་རེ་བརྒྱབ་འདུག་ལབ་ཡིན་ན། རྒྱ་གར་གྱི་ཊེག་སི་ཊའིལ་ཟེར་བ་རས་འདི་ཡོད་པ། རས་དེ་ཚོ་བྱས། ལྕགས་སི་ཊིལ་ཡོད་པ། དེ་ནང་བཞིན་གྱི་IT་སར་ཝིས། ཨ་ནི་ཀམ་པ་ནི་འདི་ན་ད་ལས་ཀ་བྱེད་བསྡད་ཡོད་རེད་བ། རྒྱ་གར་དེ་ཡང་ཨིན་ཌི་ཡ་ཟེར་འདུག་ག་ལོ་ཆུང་ཆུང་རྐྱང་རྐྱང་རེད་བ། ད་ལྟའི་ཆ་ནས་བཤད་པ་ཡིན་ན་ལོ་ཆུང་ཆུང་གོང་ཆུང་ཆུང་ཡིན་དུས་ཙམ་པས་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། འོང་འདི་ལ་ཨ་ནི་ཁྲོམ་གྱི་བརྒྱ་ཆ་ག་རེ་སྒོ་ཁྲལ་བརྒྱ་ཆ་50་ཅིག་བརྒྱབ་ར། འོ་འདི་བྱས་ར། ད་འདི་དཀའ་ངལ་ཅིག་འཕྲད་ར། སེམས་ནང་ན་ཚ་ཅིག་བཟོས་ར་ཁྲོམ་གྱི། དེ་ནང་བཞིན་གྱི་EU་ཡུ་རོ་པིན་ཡུ་ནི་ཡན་ར། ཡུ་རོ་པིན་ལྷན་ཚོགས་དང་ཨ་ནི་ཨ་རི་གིས་ཨ་ནི་ཡང་རྒྱ་ནག་ལ་གནོན་ཤུགས་ག་རེ་སྤྲད་ཡོད་རེད་ལབ་ཡིན་ན། རེར་ཨར་ཐི། གཏེར་ཁ་ཡོད་པ། རྩ་ཆེན་གྱི་གཏེར་ཁ་བྱས། དེ་ནས་ཨ་ནི་དེ་རིང་ཁ་སང་ལག་རྩལ་ཟེར་མ་རེད་པ། ཊེག་ནོ་ལོ་ཇི་ཟེར་བ་འདིའི་སྒང་ལ་ཨ་ནི་གནོན་ཤུགས་ཅིག་སྤྲད་པ་དང་། དེ་ནང་བཞིན་གྱི་མཚོ་གི་བདེ་འཇགས་བརྗོད་མ་རེད་པས། མེ་རི་ཊའིམ་སི་ཀིའུ་རི་ཊི་ཟེར་འདུག་ག་མཚོ་དམག་གི་བདེ་འཇགས་འདི་སྒང་ལ་གནོན་ཤུགས་སྤྲད་པ་རེད། འོ་ཡང་ད་ནུབ་ཕྱོགས་རྒྱལ་ཁབ་ལ་རེད་པ། ཝེ་སི་ཊརན་ཀན་ཊི་རི་ཟེར་དུས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་ད་གོ་ལ་ཁྱོན་ཡོངས་ལ་ཁོ་རང་ཚོའི་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་དང་ག་རེ་ཡིན་པའི་ནས་ལ་དཔེ་ཆ་བཞག་ཨ་རི་སོགས་ཡིན་ན་ཨ་ནི་ཁོ་རང་ཚོ་སྟོབས་ཤུགས་ཆེན་པོ་ཅིག་ཡིན་ལབ་བསྡད་ཡོད་རེད་པ། སྟོབས་ཆེན་རྒྱལ་ཁབ་ཅིག་ཡིན་ནའི་ལ་ད་དེ་རིང་གི་ཞི་ཅིན་ཕིང་དང་ཨ་ནི་རྒྱ་གར་གྱི་མོ་དི་རེད་པ། ཁོ་གཉིས་གཉིས་ཐུག་རྒྱུ་དེ་ཨ་ནི་ག་རེ་བརྡ་སྤྲོད་བྱུང་ཐུབ་རེད་ལབ་ཡིན་ན། ཨེ་ཤ་ཡ་ལུང་པ་ཁ་གཏད་གཉིས་རེད་པ། དང་པོ་ད་དགྲ་བོ་ར་ཆགས་བསྡད་རེད་པ། ཁ་གཏད་གཉིས་དེ་རིང་ཡིན་ན་ལག་པ་མཉམ་དུ་སྦྱར་བྱས་རེད་པ། ནུབ་ཕྱོགས་ལ་ཁ་གཏད་བཅག་ཐུབ་ཡས་ཇི་འདྲ་གི་ཨ་ནི་བརྡ་ཐོ་ཅིག་སྤྲད་ཐུབ་རེད་འཛམ་གླིང་ཁྱོན་ཡོངས་ལ། ཨེ་ཤ་ཡ་གླིང་ཕྲན་ནང་ལོགས་ལ་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་རྒྱ་དཀར་ནག་གཉིས་རེད་པ། རྒྱ་དཀར་ནག་གཉིས་ཀྱི་ཨ་ནི་ད་མོ་དི་དེ་ཨ་ནི་དེ་རིང་ལོ་མང་པོ་རྗེས་ནས་རྒྱ་ནག་ལ་ཕྱིན་པ་རེད་ཟེར་བ། ཁོ་རང་ད་རྒྱ་གར་གྱི་སྲིད་བློན་གྱི་རྐུབ་བཀྱག་དེ་ག་བསྡད་རྗེས་ཨ་ནི་རྒྱ་ནག་ལ་ཕྱིན་པ་དང་ཞི་ཅིན་ཕིང་ཐུག་པ་དེ་ཐེངས་དང་པོ་རེད་འདུག་ལབ་ཡིན་ན་ཐེངས་དང་པོ་མ་རེད་ཤག་རེད་པ། ཚང་མས་མཁྱེན་པ་ནང་བཞིན་རེད་པ། རྒྱ་ནག་གི་ཨ་ནི་རྒྱལ་ས་དེ་པེ་ཅིང་ཆགས་བསྡད་ཡོད་རེད་པ། པེ་ཅིང་དེ་ད་རྒྱ་ནག་ཡོངས་ལ་ཨ་ནི་གྲོང་ཁྱེར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། དེ་ནང་བཞིན་གྱི་ཧྲང་ཧའེ་དེ་ཡིན་པ་ཡིན་ནའི་ལས་ཨ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད་པ། ད་དེ་རིང་གི་ཚོགས་འདུ་དེ་རེད་པ། པེ་ཅིང་ལ་མ་ཚོགས་བྱས་ཡང་ཧྲང་ཧའེ་ལ་མ་ཚོགས་བྱས་ཐེན་ཅིན་ཞེས་པ་གྲོང་ཁྱེར་རྒྱ་ནག་ནང་ལོགས་གྲོང་ཁྱེར་ཆེ་ཤོས་གསུམ་པ་དེ་ལ་ཚོགས་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ཐེན་ཅིན་ཞེས་པ་དེ་མཚོན་པ་ཡིན་ན་རེད་པ། དེ་རིང་ཁ་སང་ད་མོ་ཌརན་སི་ཊི་ཟེར་བ་དེང་དུས་ཀྱི་གྲོང་ཁྱེར་ཅིག་ཆགས་བསྡད་ཤག་ཟེར་བ། གྲོང་ཁྱེར་དེ་ཡིན་ན་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་གསུམ་པ་དེ་ཆགས་བསྡད་ཤག་རྒྱ་མཚོའི་མཐའ་ལ་ཡོད་རྒྱུ་གི་གྲོང་ཁྱེར་ཅིག་རེད་ཤག་རེད་པ། དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོས་ད་འཕྲུལ་ཆས་དེང་དུས་ཀྱི་འཕྲུལ་ཆས་དང་འབྲེལ་བ་དང་ཨ་ནི་བཟོ་ཚོང་ཁང་ཟེར་བ་མ་རེད་པས། བཟོ་གྲྭ་དང་དེ་ཚོ་ཚང་མ་ཧ་ཅང་གི་ཡར་རྒྱས་ཆེན་པོ་ཕྱིན་པའི་གྲོང་ཁྱེར་ཅིག་ཆགས་བསྡད་ཤག་རྒྱ་ནག་ལ་མཚོན་པ་ཡིན་ན། ད་ཐེན་ཅིན་ཞེས་པ་དེ་ནི་རྒྱ་ནག་གི་བྱང་ཕྱོགས་ལ་ཆགས་བསྡད་ཤག་ཟེར་བ། བྱང་ཕྱོགས་ལ་ཆགས་བྱས་ཨ་ནི་རྒྱ་མིས་ད་ལོ་འདི་ཚོགས་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཐེན་ཅིན་ཞེས་པ་དེ་སྤྱི་ལོ་1860་ནས་བྱས་རེད་པ། རྒྱུན་རིང་པོ་ཞེ་པོ་ཅིག 1920་བར་དུ་རེད་པ། རྒྱལ་ཁབ་གཞན་པ་གི་ཨ་ནི་ཆོག་མཆན་འོག་ལ་བསྡད་བསྡད་ཤག་ཟེར་བ། ད་ང་ཚོ་ལོ་རྒྱུས་ནང་ཕྱིར་བལྟས་ཤིག་བལྟས་པ་ཡིན་ན། ད་རྒྱལ་ཁབ་གཞན་པ་གི་ཆོག་མཆན་མ་གཞི་ཨ་ནི་རྒྱ་ནག་རང་གི་རེད་པ། པེ་ཅིང་གི་ཆོག་མཆན་མེད་སྐྱོར་གྱི་ལུང་པ་ཅིག་ཆགས་བསྡད་ཤག་ད་དེ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཐེན་ཅིན་ཞེས་པ་དེ་མཚོན་པ་ཡིན་ན་ད་སྔོན་མ་སྔོན་མ་རེད་པ། སྤྱི་ལོ་1860་ནས་བྱས་ནི་ལུང་པ་མང་པོ་ཅིག་གི་མངའ་འོག་བསྡུས་བྱས་ཡིན་ན། ལུང་པ་འདི་ལ་ཨ་ནི་ཕྱི་རྒྱལ་ལུང་པའི་ཆོག་མཆན་མེད་པ་ཡིན་ན་རྒྱ་མིས་ཨ་ནི་འགུལ་སྐྱོད་རྒྱབ་མ་ཐུབ་ཡ་ཅིག་བཟོས་འདུག་ག་ད་འདི་ག་དུས་བཟོས་འདུག་ལབ་ཡིན་ན། དབྱིན་ཇི་ལུང་པས་བཙན་དབང་བྱས་ཤག་ཟེར་བ། དབྱིན་ཇི་ལུང་པའི་ཆོག་མཆན་འོག་ལ་བསྡད་ཤག་དེ་དུས་ཨ་ནི་སྤྱི་ལོ་1860་ནས་བྱས་སྤྱི་ལོ་1943་བར་དུ་རེད་པ། ཨ་ནི་དབྱིན་ཇི་ལུང་པའི་བཙན་དབང་བྱས་ལབ་མ་རེད་པ། འོག་ལ་བསྡད་ཤག་ཨ་ནི་ཆོག་མཆན་མེད་པ་ཡིན་ན་མི་གཞན་པ་སུ་གང་ཅིག་འགུལ་སྐྱོད་རྒྱབ་མ་ཐུབ་ཡ་བྱས་པ་འོང་འདི་འདྲ་ཆགས་ཤག་ཟེར་བ། བྱས་ཙང་དེ་དུས་ཀྱི་དབྱིན་ཇི་ལུང་པས་ཨ་ནི་ཐེན་ཅིན་ནང་ལོགས་བཙན་དབང་ཅིག་བྱེད་དུས་ཙམ་པ་ཡིན་ན། ཨ་ནི་དབྱིན་ཇི་གི་ལྟ་བ་མང་པོ་ཅིག་ཡོད་རེད་ཟེར་བ། ད་ལྟ་ཡིན་པ་ཡིན་ནའི་ལས་དབྱིན་ཇི་གི་ཅར་ཆི་ཟེར་བ། དབྱིན་ཇི་ཡེ་ཤུ་གི་ལྷ་ཁང་བྱས། ཨ་ནི་དབྱིན་ཇིའི་ཁང་པ་རྒྱབ་སྐྱོར་འདྲ་ཡོད་པ་དེ་འདྲ་མང་པོ་ཞིག་མཐོང་ཡ་ཡོད་རེད་ཟེར། དེ་ནས་དབྱིན་ཇི་ལུང་པས་འདི་བྱས་ཤག་དངུལ་ཁང་ཡོད་པ། བེང་ཟེར་བ་དངུལ་ཁང་ཨ་ནི་མང་པོ་ཅིག་བརྒྱབ་ཡོད་རེད་ཟེར། དེ་དུས་དེ་ནས་ཀ་ལབ་ཟེར་བ་གཞས་འཁྲབ་ས་དང་ཨ་རག་འཐུང་ས་དེ་འདྲས་བྱས། ད་ལྟའི་ཆ་ནས་ཡིན་ནའི་ལས་ཨིན་ཇི་ལུང་པའི་ཁང་པ་དང་བཟོ་བཀོད་མང་པོ་ཞེ་པོ་ཅིག་ཐེན་ཅིན་ནང་མཐོང་ཡ་ཡོད་རེད། དེ་ཡང་དེ་ནས་སྤྱི་ལོ་1861ནས་སྤྱི་ལོ་1946བར་དུ་ལ་རེད་བ། ཨ་ནི་ཧྥ་རན་སི་རེད་བ། ཧྥ་རན་སི་ཡང་ཕ་གི་ཐེན་ཅིན་ལ་སླེབས་བྱས་ཡིན་ན་ཧྥ་རན་སི་གི་ཆོག་མཆན་འོག་ལ་བསྡད་པ་རེད་ཟེར། ལུང་པ་དེ་རེད་བ། ལུང་པ་དེ་བསྡད་དུས་ཙམ་པ་ཡིན་ན་ཡང་ཧྥ་རན་སི་གི་ཨ་ནི་རིག་གཞུང་། ཧྥ་རན་སི་གི་ཆོས་ཡོད་པ་དེ་ཚོ་དར་སྤེལ་ཆེན་པོ་ཞེ་པོ་ཅིག་ཐེན་ཅིན་ཞེས་པ་ས་ཆ་དེ་ལ་བཏང་ཡོད་རེད་ཟེར། དེ་ནང་བཞིན་གྱི་ཇེ་སུ་ཝིཊ་སི་ཀུལ་ཟེར་འདུག་ག། ཡེ་ཤུ་གི་སློབ་གྲྭ་ཡོད་པ། སློབ་གྲྭ་མང་པོ་ཅིག་བཙུགས་ཡོད་རེད་ཟེར་བ། ཇེ་སུ་ཝིཊ་ལབ་ན་ཡེ་ཤུ་རེད་བ། སློབ་གྲྭ་དཔེ་ཆ་བཞག་ན་གུས་མོ་སློབ་སྦྱོང་བྱེད་ས་དེ་སྔོན་མ་Saint Joseph College Jesuit ཟེར་འདུག་ག། ད་ལྟ་ཡུ་ནི་ཝར་སི་ཊི་ཆགས་པ་རེད་བ། ཡེ་ཤུ་གི་སློབ་གྲྭ་འདི་ད་རྒྱ་གར་ནང་ལ་དཔེ་མང་པོ་འདུག་ག། དེ་འདྲས་ནི་ད་ལྟ་ཕ་གི་ཐེན་ཅིན་ནང་ལ་བརྒྱབ་ཡོད་རེད་ཟེར། ཨན་ཀེ་ཐོ་ལིག་ཅརཆ། ད་ཡེ་ཤུ་ནང་གནས་ཀ་མ་འདྲ་འདུག་ག། ཀེ་ཐོ་ལིག་ལབ་དེ་ཨ་ནི་ཡེ་ཤུ་གི་སྟོན་པ་ཡེ་ཤུ་གི་ལྷ་ཁང་ཨ་འདྲས་ཡོད་རེད་ཟེར་བ། ཨན་ཧྥ་རན་ཆི་ཨར་ཀི་ཊེག་ཅར། ཧྥ་རན་ཆི་གི་བཟོ་བཀོད་སྙིང་རྗེ་མོ་ཡོད་རེད་བ། དེ་ཚོ་མང་པོ་མཐོང་ཡ་ཡོད་རེད་ཟེར་བ། དེ་ནས་ཡང་སྤྱི་ལོ་1899ནས་བྱས་སྤྱི་ལོ་1917བར་དུ་འཇར་མ་ནི་གི་ཨ་ནི་མངའ་ཁོངས་བསྡུས་བྱས་རེད་བ། ཨ་ནི་ཇར་མན་ཀོན་སེ་ཤན་ཟེར་འདུག་ག། ཨ་ནི་འཇར་མ་ནི་གི་ཆོག་མཆན་འོག་ལ་བསྡད་པ་རེད་ཟེར། འཇར་མ་ནི་གིས་ཡང་མང་པོ་ཅིག་ཡར་རྒྱས་བཏང་ཡོད་རེད་ལབ་ནས། མངའ་ཁོངས་བསྡུས་བྱས་ཨོ་བསྡད་པ་རེད། ཡིན་ནའི་ལས་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་འཇར་མ་ནི་དེ་ཚོ་ཕར་རང་འཇགས་ལོག་ཕྱིན་པ་རེད་ཟེར། ཁོ་རང་ཚོའི་ལུང་པ་ལ་རེད་བ། ད་ལྟ་ག་རེ་མཐོང་ཡ་ཡོད་རེད་ལབ་ཡིན་ན། འཇར་མ་ནི་གི་མངའ་ཁོངས་ཁོངས་སུ་བསྡུས་པའི་ཨ་ནི་ཐེན་ཅིན་གྱི་ས་ཆ་འདི་ལ་མང་པོ་ཞིག་མཐོང་ཡ་ཡོད་ས། གྲོང་གསེབ་དང་འབྲེལ་བ་འཇར་མ་ནི་གི་གཡའ་ཡོད་རྒྱུ་ཤུལ་མང་པོ་ཞིག་ལྷག་བསྡད་ཡོད་རེད། དེ་ནས་ཡང་སྤྱི་ལོ་1998ནས་སྤྱི་ལོ་1945ལ་ཡང་ཇ་པན་ཡོད་པ་ཉི་ཧོང་གི་ཆོག་མཆན་འོག་ལ་བསྡད་པ་རེད་ཟེར་བ། ཉི་ཧོང་གི་འཇུས་ནས་རེད་བ། འཇུས་བསྡད་དུས་ཙམ་པས་དེ་དུས་འཛམ་གླིང་དམག་ཆེན་གཉིས་པ་ཚར་བའི་རྗེས་སུ་ཡང་ཕར་རང་འཇགས་ལོག་ཕྱིན་པ་རེད་ཟེར་བ། དམག་ཆེན་གཉིས་པ་བར་དུ་ཡང་འཇུས་བསྡད་པ་རེད་ཟེར་ས་ཆ་དེ། དེ་ནས་ཨི་ཊ་ལི་གི་ཡང་ཆོག་མཆན་འོག་ལ་བསྡད་པ་རེད་ཟེར། ས་ཆ་དེ་སྤྱི་ལོ་1901ནས་སྤྱི་ལོ་1947བར་དུ་ཤག་ཨི་ཊ་ལི་གིས་ག་རེ་བྱས་འདུག་ལབ་ན་དེ་དུས་རེད་པ། ཨ་ནི་ཡང་ཁོ་རང་ཚོས་ད་ཆོས་སྤེལ་ཡ་དང་སློབ་གྲྭ་བཙུགས་ཡ་དང་དམག་སྒང་ལ་ཨ་ནི་ཤུགས་མང་པོ་བརྒྱབ་ཡོད་རེད་ཟེར་བ། རིང་ཁ་སང་ཡིན་ནའི་ལས་ཨི་ཊ་ལི་གི་ཡང་ཞག་རྩི་མང་པོ་ཞིག་མཐོང་ཡ་ཡོད་རེད་ཟེར། དེ་ནས་ཡང་སྤྱི་ལོ་1900ནས་བྱས་སྤྱི་ལོ་1920བར་དུ་ལ་ཡང་ཨུ་རུ་སུ་གི་ཨ་ནི་ཡང་ཆོག་མཆན་འོག་ལ་བསྡད་པ་རེད་ཟེར། ས་ཆ་དེ་བས་མི་མང་པོ་ཞིག་གིས་འཇུས་འདུག་ག། ཨ་ནི་ག་རེ། ཨུ་རུ་སུ་གི་དེ་འཛིང་ཡས་ཅིག་མེད་པས་ཁོ་རང་ཚོ་རྩེད་མོ་ཞིག་འོང་དེ་འདྲས་གསར་གཏོད་བྱས་ཡོད་རེད་ཟེར། ས་ཆ་དེ་ལ་ཨོ་སི་ཊོ་ཟེར་ཧང་ག་རི་ཟེར་བེལ་ཀན་གི་ཆོག་མཆན་འོག་ལ་བསྡད་པ་རེད་ཟེར། མངའ་ཁོངས་འོག་ལ་རེད་བ། ད་ག་ན་མ་ན་འོང་འདུག་ད་ལོ་རྒྱུས་ནང་ཅིག་ལྟ་དུས་ཙམ་པས་ཐེན་ཅིན་ཞེས་པ་དེ་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་རེད་བ། ལས་བྱས་འགྲོ་བྱས་ལས་བྱས་ནས་ཨ་ནི་རྒྱུན་རིང་པོ་ཅིག་ལ་བཙན་འཛུལ་བྱེད་དུས་ཙམ་པས་ཡིན་ན་དེའི་རྒྱལ་ཁབ་མང་པོ་ཅིག་གི་ཆོག་མཆན་འོག་ལ་བསྡད་བསྡད་དུས། ད་དེ་རིང་ཞི་ཅིན་ཕིང་གིས་ཨ་ནི་འདི་ལ་ཚོར་ཡ་འདི་ག་རེ་འདུག་ལབ་ཡིན་ན། ད་རྒྱ་གར་རྒྱ་ནག་འདི་ཡོད་པ་སྟོབས་ཤུགས་ཆེན་པོ་ཡིན་ཟེར་བ། རྒྱ་ནག་འདི་སྔོན་མ་སྔོན་མ་ད་ལུང་པ་ཅིག་གྲོང་ཁྱེར་ཆེ་ཤོས་གསུམ་པ་ཅིག་རྒྱལ་ཁབ་གཞན་པ་འོག་ལ་ཆོག་མཆན་བསྡད་བསྡད་རྒྱུ་གི་ལུང་པ་ཅིག་ད་ལྟའི་ཆ་ནས་རྒྱ་མིས་པེ་ཅིང་ནས་རེད་བ། ག་རེ་བྱས་ནའི་ལས་ཚོགས་འདུ་ཚོགས་ནའི་འདྲ་གོ་སྒྲིག་བྱས་ནའི་ལ་ཁོ་རང་ཚོའི་དབང་ལ་ཡོད་ཟེར་འོང་དེ་སྟོན་གྱི་ཡོད་རེད་ཟེར་བ། རྒྱལ་ཁབ་གོ་ལ་ཁྱོན་ཡོངས་ལ་རེད་བ། འོང་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ཐེན་ཅིན་ཞེས་པ་དེ་རེད་བ། Foreign Concession ཟེར་འདུག་བ། ཕྱི་རྒྱལ་གྱི་ཆོག་མཆན་འོག་ལ་བསྡད་བསྡད་འདུག་བ། དུས་རབས་གཅིག་ཞེས་པའི་དེ་ཨ་ནི་སྤྱི་ལོ་1885ནས་བྱས་རེད་བ། ཨ་ནི་འཛམ་གླིང་དམག་ཆེན་གཉིས་པ་བར་དུ་འདུག་ལུང་པ་གཞན་པ་འོག་ལ་བསྡད་བསྡད་པ་རེད་ཟེར་བ། ད་དེའི་ནང་ལོགས་ལ་ཨིན་ཇི་མིའི་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་འདུག་ལབ་ཡིན་ན། ཐ་མག་ཉར་ཐག་གི་དམག་ཞིག་མེད་པས། Opium War ཟེར་འདུག་ཨིན་སྐད་ནང་བཤད་ན། འདི་སྤྱི་ལོ་1839ནས་42བྱས་སྤྱི་ལོ་1856ནས་60འི་བར་དུ་རེད་ཤག་ཟེར་བ། ཆིང་རྒྱལ་རབས་སྐབས་སུ་རེད་བ། ཡང་ཨ་ནི་ད་ཨིན་ཇི་མང་པོ་ཅིག་སླེབས་བྱས་རེད་བ། ཐེན་ཅིན་ཞེས་པ་འདི་ལ་སླེབས་དུས་ཙམ་པས་ཁོ་ཚོས་འདི་ངོ་སྤྲོད་བྱས་འདུག་བ། མི་དེ་ཚོ་ལ་མི་དཔོན་པོ་མཐོ་པོ་དང་དེ་ཚོ་ལ་ཐ་མག་ཉར་ཐག་ཅིག་མེད་པས་འོང་མ་ཉལ་ཐ་མག་འཐེན་སྣ་བུག་ནས་ཅིག་ཅིག་བྱེད་ཀྱི་འདུག་བ། འོང་དེ་ཚོ་དཔེ་དཀའ་ངལ་འཕྲད་པ་རེད་ཟེར། འོང་འདུག་བྱུང་བྱས་ཡིན་ན་ཐེན་ཅིན་དང་དེ་ཚོའི་ནང་ལ་Opium War ཟེར་འདུག་བ། ཨ་ནི་ཐ་མག་ཉར་ཐག་གི་དམག་ཅིག་བྱུང་བ་རེད་ཟེར་བ། རྒྱ་ནག་དང་ཁོ་རང་ཚོ་ཨིན་ཇི་ལུང་པའི་དེའི་བར་དུ་ལ་རྒྱ་ནག་གི་མི་མང་པོ་ཅིག་གིས་ད་དེ་གཟུགས་པོ་གནོད་ཡོད་པ་དང་མི་དཔེ་འཕྲོ་བརླག་འགྲོ་ཡོད་པ་ཧ་གོ་བ་རེད་བ། འོང་དེའི་བར་དུ་ད་ཨ་ནི་བཀག་ཡ་འགྲོ་དང་དམག་རྒྱབ་ཡ་འདྲ་བྱུང་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨུ་རུ་སུ་གི་ཨ་ནི་དཔོན་པོ་མཐོ་ཤོས་ཕུ་ཊིན་ཡོད་པ་ཁོ་རང་ཨ་ནི་ཐེན་ཅིན་ལ་འབྱོར་ཚར་ཤག་ཟེར་བ། འོང་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་གཟིགས་གནང་རོགས་གནང་། དེ་རིང་ཕུ་ཊིན་དེ་ཨ་ནི་རྒྱ་ནག་གི་ཐེན་ཅིན་ལ་འབྱོར་ཤག་ཟེར་བ། ཐེན་ཅིན་ལ་འབྱོར་བྱས་ཡིན་ན་ཉི་མ་བཞིའི་རིང་ག་ལ་ཨ་ནི་སྐོར་སྐྱོད་བྱེད་ག་སླེབས་རེད་ཟེར། ཨ་ནི་ཉི་མ་བཞི་དེ་ནང་ལོགས་ལ་རྒྱ་ནག་དང་ཨུ་རུ་སུའི་བར་གྱི་བདེ་འཇགས་ཡོད་པ། Security Summit ཟེར་འདུག་བདེ་འཇགས་ཀྱི་ཨ་ནི་ཚོགས་འདུ་ཅིག་ཚོགས་ག་སླེབས་རེད། Shanghai Cooperation Organization ཧྲང་ཧའེ་གི་མཉམ་འབྲེལ་གྱི་ཚོགས་པའི་ཚོགས་འདུ་ཟེར་བ་འདི་ལོ་རྒྱུས་ནང་ལ་ཨ་ནི་ཚོགས་འདུ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ཡིན་ན་རྒྱལ་ཁབ་20དཔོན་རིགས་ཨ་ནི་ཕ་གི་ལ་འཛོམས་བྱས་ཨ་ནི་སྐད་ཆ་བཤད་ཡ་རེད། གི་དེ་རིང་ཨུ་རུ་སུ་གིས་ཨ་ནི་རྒྱ་ནག་ནང་ལོགས་ལ་ད་ཇུས་གཞི་ཟེར་མ་རེད་པས། སྐད་ཆ་བཤད་ཡ་འདི་སྒང་ལ་རེད་ཟེར། དམིགས་སུ་བཀར་བྱས་བདེ་འཇགས་གོང་དུ་ཞུས་ཚར་བ་ནང་བཞིན་སི་ཀུ་རི་ཊི་རེད་པ། དེ་ནས་ཨི་ཀོ་ནོ་མིག་ཀོ་ཨོར་ཌི་ནེ་ཤན། དཔལ་འབྱོར་སྒང་ལ་ཕར་ཚུར་མཉམ་འབྲེལ་བྱེད་ཡ་བྱས་པ་འོང་འདུག་བྱས། ཨ་ནི་ད་ཝེ་སི་ཊརན་ཌོ་མི་ནན་སི་ཟེར་བ། ནུབ་ཕྱོགས་རྒྱལ་ཁབ་ཀྱི་དབང་བསྡུས་བསྡད་ཡོད་རེད་པ། གོ་ལ་ཁྱོན་ཡོངས་ལ་རེད་པ། ད་འདས་པའི་ལོ་ནང་བལྟས་པ་ཡིན་ན་ལོ་རྒྱུས་ནང་བལྟས་པ་ཡིན་ན་འོང་འདི་ལ་ཨ་ནི་ཁ་གཏད་བཅག་ཡ་ཞིག་མེད་པས་འདིའི་སྒང་ལ་སྐད་ཆ་བཤད་ཡ་རེད། འོང་འདུག་བྱས། ཨ་ནི་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ཞུ་བདེ་ཅང་གོ།